Welcome back to my YouTube channel. རྣམ་པ་ཚོ། ད་དེ་རིང་ང་ཚོ་སྒྲོལ་མ་ལྷ་ཁང་འདི་གཙང་མ་བྱེད་དུ་ཡོད། ད་སང་ཉིན་ལྷ་བབས་དུས་ཆེན་རེད་བ། ཨ་ནི་བྱས་ཙང་ཨ་ནི་སྐུ་ཞབས་ཤིག་ཕེབས་དགོས་རེད་བ། ཨ་ནི་ང་རང་ཚོ་དེ་དེ་རིང་གཙང་མ་བྱེད་དེ་ཡོད། སང་ཉིན་གྱི་གྲ་སྒྲིག་བྱེད་དེ་ཡོད། सारे पापों का न करना, पुण्यों का मनुष्य का जन्म पाना, मनुष्य का जीवित रहना, सधर्म का श्रवण उत्पन्न होना। जिनका मन दिन रात अहिंसा में रत ད་དེ་ཕྱི་ལོགས་ལ་ད་ལྟ་ང་ཚོ་མི་མང་སླེབས་ཏེ་गौतम बुद्ध ཕྱི་དེ་རེད། सदा सत्य के साथ। ད་ལས་ཀ་བྱེད་དེ་འདུག་རྣམ་པ་ཚོ། ད་དེ་པུ་ར་ང་རང་ཚོ་ཚང་མ་བསོད་བདེ་བསོད་ནམས་བསགས་ཡས་རེད་མ་རེད། ང་ཚོ་བུད་མེད་རེད། मार्केट से आगे हमारा मार्केट है। वहाँ थोड़ा बेचते हैं। वहाँ से निकल के आगे खानसन रोड है। खानसन रोड से आगे बुद्ध का ये है कहना, किसी को दुख ना देना, सबसे बड़ा धर्म है किसी को दुख ना देना। बुद्ध का ये है कहना, किसी को दुख ना देना, सबसे बड़ा धर्म है किसी को दुख ना देना। ཨོ་ཞོགས་པ་བདེ་ལེགས། སྔ་དྲོ་བདེ་ལེགས། ད་དེ་རིང་ལྷ་བབས་དུས་ཆེན་རེད། ཨ་ནི་བྱས་ཙང་དཔེ་ཆ་འདི་མར་བཏོན་བྱས། ཨ་ནི་ང་ཚོ་ལོ་རྟག་པར་རེ་བཞིན་དེ་ཨམ་བ་ལ་རྒན་གྱིས་ཨ་ནི་བ་ཛར་གྱི་མར་ལ་ཨ་ནི་དཔེ་ཆ་འཁྱེར་བྱས་ཨ་ནི་འགྲོ་གི་ཡོད་རེད་བ། ཨ་ནི་བྱས་ཙང་འདི་གྲ་སྒྲིག་བྱེད་དེ་ཡོད་རེད། འདི་ལ་སྐུ་ཞབས་རྣམ་པ་བཞི་ཕེབས་ཡོད་རེད། ज्यादा मुनाफा कमाने के चक्कर में उसने अपने माल की गुणवत्ता खराब कर दी। उसके मित्र उसे जैसा कहते थे, वो वैसा ही करता था। नींद नहीं आती। མི་ང་ཚོ་མི་མང་པོ་ཡོད་རེད་ད་བས། གཉིས་གཉིས་གཉིས་ཁྱེར་ནས་འགྲོ་ན་མི་འདས། सुख साधन की सारी वस्तु। पहली बार मिले थे, तब भी तुम किसी दुख में थे। उस दुख से तुमने क्या सीखा? सबल ने कहा, मैंने सीखा कि केवल सोचने मात्र से कुछ नहीं होता, अपनी सोच को साकार करने के लिए कर्म करना पड़ता है। और केवल कर्म करने से कुछ नहीं होता, कर्म को अंतिम पड़ाव तक ले जाना आवश्यक होता है। चाहे रास्ते में कितनी भी बाधाएं आए, कितनी भी निराशा आए, चाहे ऐसा क्यों ना लगे कि अब कुछ नहीं होगा, तब भी ये मानकर कि जो कार्य मैं कर रहा हूँ, मैं इसमें सफल होकर ही रहूंगा। कर्म करना चाहिए। लोग केवल सफल आदमी को ही महत्व देते हैं, बाकी चाहे कोई कितना भी अच्छा क्यों ना हो, इस दुनिया के लिए वो बोझ ही कहलाता है। ལོ་བ་ཁོ་འབུམ་གཉིས་འཕར་བ་ཤོག་བཟང་བཟོ་ལོ་བཟང་། ད་ང་རང་ཚོ་དེ་ཨམ་བ་ལ་ཀེན་དང་ནི་སི་ཊི་གི་ཅིག་མི་མང་ཡོད་རེད་བ། སི་ཊི་བ་ལ་ནི་ད་དེ་རིང་འཛོམས་ཡོད་རེད། ལོ་རྟག་པར་ཞིག་ང་ཚོ་འདི་བྱས། ཨ་ནི་ཉི་མ་གཅིག་ཚོང་ཁང་དེ་བན་བྱས་ང་ཚོ་ཨ་ནི་འདུག་སེ་ནས་འདུག་གི་རེད། ཡེ་ང་ཚོ་དེ་ཆ་བ་ལ་བུ་དེ་རེད། སྙིང་རྗེ་དཔེ་ཡག་པོ་རེད། है ना भाई? हाँ भाई। ठीक है? ठीक है। हर साल आते हैं ना? Hello, hello. ད་ད་ལོ་གསར་པ་ཁོ་རང་དེ་སི་པ་རའིཊ་མ་སྤྲོད་བྱས་པེབ་སི་སྤྲོད་རོགས་བྱས། པེབ་སི་ཡོད་མང་པོ་འཐུང་དགོས་རེད་གོ། སང་སོ་ལོ། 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 ཧ་ལོ། ཆུང་བདག་ཡུ་ཊུབ། यानी subscriber, friends, follower लोग, ཆུང་བདག་को सब्सक्राइब करें, लाइक करें और शेयर करें। Thank you ji, thank you. མ་སྐྱེས་པ། བོད་རྒྱལ་ལོ། ད་དེ་རིང་ག་ཅིག་དེ་ལྷ་བབས་དུས་ཆེན་རེད། ཨ་ནི་ང་རང་ཚོ་ཨམ་བ་ལ་ཀེན་དང་སི་ཊི་ལོ་རྟག་པར་རེ་བཞིན་ཨ་ནི་འདུག་སེ་ནས་ཚོང་ཁང་དེ་ཉི་མ་གཅིག་སྒོ་བརྒྱབ་བྱས། ཨ་ནི་འདུག་སེ་ནས་ང་ཚོ་ཨ་ནི་བ་ཛར་དང་ཚང་མ་ས་མཚམས་སྐོར་ར་རྒྱག་དགོས་པ་རེད། དཔེ་ཆ་དེ་འཁྱེར་བྱས། རྣམ་པ་ཚོ་ཨ་ནི་དེ་རྒྱབ་སྐྱོར་བྱེད་གནང་རོགས་བྱེད། སབ་སི་ཀ་རའིབ་བྱེད་གནང་རོགས་བྱེད། Like, share, comment. ཡང་ང་རང་ཚོ་ཨམ་བ་ལ་ཀེན་དང་སི་ཊི་གི་མི་མང་ཧ་རུ་བ་རུ་བྱེད་བྱས་ལོ་རྟག་པར་ཞིག་འདུག་སེ་ནས་བྱེད་བཞག་ཡོད་རེད། ད་འདི་ནང་ལ་དཔེ་ཆ་ང་ཚོ་ག་ཅེ་བཀའ་འགྱུར་བསྟན་འགྱུར་ཆ་ཚང་ཡོད་རེད། སྒྲོལ་མ་ལྷ་ཁང་ལ་བཞག་གོ་རེད་བ་ལ། ད་དེ་ལ་ད་ནང་ང་ཚོ་ཏིས་རེས་བྱེད་དུས་ཨ་ནི་ཆུ་བཏུང་བསྡད་ཡོད་རེད་བ། ཆུ་བཏུང་བསྡད་ཡོད་རེད། ཨ་མ་དེ་ཚོ་རེད་ལ་ཆུ་རེད་ཤག་ད་ཚང་མ་ཏིས་རེས་བྱེད་བསྡད་ཡོད་རེད། ཚང་མ་ཆུ་བཏུང་བྱས། Hi guys, कैसे हो guys? Like, share, comment जरूर करिए। ད་དེ་ང་རང་ཚོ་ཁྲོམ་ས་དེ་སླེབས་སོང་། དེ་དུས་འདི་རྩ་ཆེན་པོ་ག་ཚོད་ཡིན་མིན་དེ། ཨ་ནི་ད་ལྟ་དེ་ཁོང་རྒན་ལ་བཀའ་འདྲི་ཞུས་ཡོད་དུས་ནས་ཁོང་དེ་ད་རང་དེ་རི་ཀོར་ཌི་བྱས་བཞག་པ་དེ་དཔེ་མི་སྲིད་ཡག་པོ་འདུག་འདི་ཡང་སྐྱར་ཅིག་ཚང་མ་གི་ཡག་པོ་ཞིག་ཉན་གནང་ན་དེ་ཏག་ཏག་འདུག་གསུངས་སོང་། ད་ལྟ་དེ་རི་ཀོར་ཌི་མ་བཏང་གནང་གི་རེད། ཨ་ནི་ཚང་མ་གི་ཡག་པོ་ཞིག་ཟེར་རོགས་གནང་། ཡག་པོ་ཉན་རོགས་གནང་ཟེར་ལོ། ཚང་མ་དེ་འདྲ་ཞིག་བྱས་ནས་ད་ད་ཁྱུག་ཞིག་བཏང་གནང་གི་རེད། ལགས་སོ། ཐུགས་རྗེ་ཆེ། ཧེ་ལོ། ཧེ་ལོ། ཨ་ནི་མི་མང་རྣམ་པ་ཚོ། དེ་ང་ཚོ་ལྷ། Bluetooth disconnected. འདུག་ད་རེས་དེ་ང་ཚོ་དཔེ་གྲ་རྒྱས་པོ་མི་མང་ཐམས་ཅད་ཅི་དྲག་གང་དྲག་ཕྱིན་ཐམས་ཅད་ཕེབས་སོང་། ཐམས་ཅད་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་ཟླ་ཉིན་དེ་བས་ང་ཚོ་སྐུ་ཞབས་གྲ་སྒྲིག་ཆགས་ཡོད་མ་རེད། ད་དེ་རེད་ད་ལོ་ཨ་བསོད་ནམས་ལགས་ཀྱིས་འབྲེལ་བ་བྱས་ནས་ཨ་ནི་ས་སྐྱའི་དགོན་པ་ནས་སྐུ་ཞབས་རྣམ་པ་བཞི་ཕེབས་རེད། ཨ་ནི་མི་མང་ཚབ་ཞུས་ནས་ཨམ་བ་ལ་ཀེན་ཀེ་མི་མང་ཚབ་ཞུས་ནས་ང་ཚོ་འཐུས་མི་གསུམ་གས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ཨ་ནི་དགུ་པའི་ལྷ་བབས་དུས་ཆེན་དེ་གལ་ཆེན་པོ་ག་ཚོད་ཡིན་མིན་དེ་ད་དེ་རིང་འདི་ན་འགྲེལ་བཤད་ཡོད་རེད། སྐུ་ཞབས་འོད་ཟེར་བཏང་བཞག་ན་དཔེ་ཡག་པོ་འདུག་གསུངས་སོང་། ཨ་ནི་དེ་ད་ལྟ་ཨོན་བྱེད་བཞག་གིན། ཨ་ནི་རང་ཚོ་ད་ལོ་ཕེབས་པ་འདྲ་པོ་ཨ་ནི་སྨོན་ལམ་ག་ཚོད་ཡག་པོ་ཅིག་རྒྱག་ནས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་ཡས། ང་རང་ཚོ་གཅིག་ག་མ་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་དགུ་ཅིག་ཡིན་ཚུལ་ནི་ཐམས་ཅད་ལ་ཕན་ཐོགས་ཀྱི་ཡོད་རེད། དེ་ཐམས་ཅད་ཀྱིས་མཁྱེན་གྱི་ཡོད་རེད། ག་ཅི་ལ་ད་ལྟ་པདྨ་ལབ་མཁན་དེ་རྒྱ་གར་སྐྱོ་པོ་ཅིག་རེད། ཨ་ནི་ཁོ་དེ་ཇ་བཙོང་ཆོག་ལ་བྱས་ཙང་ང་ཚོ་འཐུས་མི་རྒྱ་ལ་ཞུས་འདུག་ཨ་ནི་ཇ་བཙོང་ཆོག་ཁོ་རང་ཇ་བཙོང་གཙོ་བོ་ཡག་པོ་བསྟན་བསྡད་ཡོད་རེད་སྐུ་ཞབས་ལགས། ཨ་ནི་ཁོ་རང་བསྡད་བཞིན་དུ་ཁོ་རང་ག་དུས་བྱས་ན་སེམས་ཁྲལ་བྱེད་ཐུབ་ཀྱི་ཡོད་མ་རེད། ག་རེ་ཡིན་ན་བསམ་འདུག་ང་ཚོ་ཉི་མ་གཅིག་དྲིས་འདུག་ཨ་ཁྱོད་མིག་ཆུ་བཏང་བསྡད་འདུག་ག་རེ་རེད་ཟེར་ལབ་འདུག་ཁོ་ཉི་མ་གཅིག་སེམས་པ་སྐྱོ་ནས་ང་ལ་འཐམ་ནས་ངུས་སོང་། ངུ་དུས་ད་ཁོ་བེང་གི་ལོན་མང་པོ་ཞིག་སྤྲད་འདུག་ཨ་ལ་མང་པོ་ཅིག་མ་རེད་ཟེར་ན་འབུམ་གཉིས་དང་ཕྱེད་ཀ་སྤྲད་འདུག་ཨ་ནི་དེ་དེ་སྤྲད་མ་ཐུབ་དུས་ཀྱི་སེམས་ཁྲལ་གྱི་ཁོ་གཞུང་གི་ལོག་རྒྱག་དེ་ཚོ་རྒྱག་ཡི་འདུག་ཨ་ལ་སིལ་བྱས་འོ་འདི་བྱེད་བྱ་འདུག་ཨ་ནི་ངས་གི་ད་གང་ཡོད་མ་རེད། ང་ཚོ་དེ་ཚོགས་པ་ཅིག་ཡོད་རེད། དེ་ང་ཚོ་སྐད་ཆ་བཤད་དགོས། ཁྱོད་རང་བསམ་ཚུལ་དེ་ཡག་གི་ཡག་བཞག་དགོས། ཨ་ནི་ཕྱི་རྒྱལ་ཁག་ལ་ང་ཚོ་ངོ་ཤེས་པ་དེ་ཚོ་འབྲེལ་བ་བཞག་དགོས། དེ་འདྲ་བྱས་ནི་ཁོ་དོན་དག་དེ་འགྲུབ་རེད་ལ། ཁོ་དོན་དག་དེ་འགྲུབ་ནི་ཁོ་ལ་པེ་ཤ་དེ་ཡང་ཁོ་རང་ཁ་ཏ་ན་ཏག་ཏག་སླེབས་རེད། ཨ་ནི་ང་ཚོ་གི་དུས་ཆེ་དེ་ང་ཚོ་ཨོ་པན་མར་ཀེཊ་ལ་ཞུ་རོགས་བྱེད། གཙོ་ཆེ་ཤོས་ང་ཚོ་གོང་ས་སྐྱབས་མགོན་རིན་པོ་ཆེ་ཁོང་གི་བཀའ་སློབ་ལ་བརྟེན་ནས་ང་ཚོ་བོད་པ་ནང་པ་རྒྱ་གར་རོགས་པ་བྱེད་དགོས་རེད་ཟེར་བ། ཨ་ནི་ཁྱོད་རང་མི་རིགས་ཁ་ཁ་དེ་འདུག་ཡིན་དང་ཡིན་ཟེར་བ། ང་ཚོ་ནང་ཆོས་བྱེད་དུས་རང་དེ་ཡིན་པ་རེད། རྒྱ་གར་ང་ཚོ་གི་ཡོད་ན་མེད་ན་རེད། ང་ཚོ་སྐྱབས་བཅོལ་ས། དེ་འདྲ་བྱས་ནས་ཁོ་རོགས་པ་བྱས་ནས་ཁོ་ད་ད་ལྟ་བར་དུ་སྣེ་ལེན་ཞུས་ཏེ་ད་དེ་བར་བོད་པ་གི་དྲིན་ལན་དེ་ངས་གསོ་ཐུབ་ཀྱི་མི་འདུག་ལབ་དགོས་ད། ང་ཚོ་གི་ད་དེ་མེ་སེ་ཇི་ལབ་ན་ག་རེ་ལབ་ན་ད་རྒྱ་གར་ནང་ཡག་པོ་ཞིག་འགྲོ་རོགས་བྱས་ན་བསམ་དེ་ཡུ་ཊུབ་ནང་ལ་བཀྲམ་ཡོད་རེད། ཨ་ནི་ཁོ་རང་ཞོགས་ཀས་དགོང་དག་ག་དུས་བྱས་ན་སྐུ་མདུན་སྐུ་པར་ལྟ་ཡོང་ཕྱག་མཆོད་མེ་བྱེད་ཕྱག་འཚལ་དེ་འདྲ་བྱེད། ད་ད་ཆོས་སྐོར་བྱེད་ཡིན་ན་རེད། ང་ཚོ་བོད་པ་གི་དུས་ཆེན་ག་འདྲ་བྱས་ན་ཁོ་རང་དེ་འདྲ་ཕེབས་དགོས་རེད་ལ། ཨ་ནི་བོད་པ་ཟེར་ཡག་ག་མི་འདུག་བྱང་ཆུབ་སེམས་དཔའ་དངོས་གནས་དྲང་གནས་སྔས་མ་གུག་འདུག་ཟེར་ན་དངོས་གནས་དྲང་གནས་རེད་ཤག་ཟེར་ཁོ་དེ་འདྲ་ཅིག་ཁྱེར་ཟེར་དུས་ང་ཚོ་བོད་མི་ག་པར་བྱས་ན་སྤོབས་པ་སྐྱེ་ཡས་ཅིག་དང་ཨ་ནི་མགོ་ཡར་བཀྱག་ཡས་ཅིག་གནས་སྟངས་ཆགས་ན་ང་ཚོ་ལ་དགའ་ཚོར་སླེབས་ཀྱི་འདུག་ལ། ཨ་ནི་གོང་ས་མཆོག་གིས་མིང་དེ་ཚོ་ཡར་འགྲོ་བོད་པ་དེ་སྐོར་ལ་མང་པོ་ཅིག་ང་ཚོ་དེ་གསལ་བཤད་གནང་དགོས་རེད། ག་འདྲ་བྱས་ན། ཨ་ནི་བུད་མེད་མང་པོ་ཅིག་ཡོད་རེད། དེ་སྐྱོ་པོ་དེ་ཚོ་ལ་ང་ཚོ་མར་ཀེཊ་ཐོག་ནས་རོགས་པ་དཔེ་གང་དྲག་དྲག་གནང་ཡོད་རེད་ལ། དེ་ཐག་ཆོད་བཟོས་བཞིན་ཡོད་རེད། ང་རང་ཚོ་ཐོག་ནས་ད་བོད་གཞུང་གི་ལས་ཀ་ཡིན་ན་རེད། བྱིས་པའི་གོམ་བགྲོད་ཡིན་ན་རེད། ག་རེ་བྱས་ན་ང་ཚོ་སྣེ་ལེན་དཔེ་ཡག་པོ་ཞུ་གི་ཡོད། ཐེངས་པ་གཉིས་གསར་སྐྱེས་ཡོད། དེ་ལ་འཐུས་མི་ཁ་ཤས་ཅིག་ཡོད། ད་རྒན་པ་རྒན་པ་ཁ་ཤས་གྲོངས་ཚར་རེད། ད་ཁ་ཤས་ཅིག་ལབ་ཡོད་རེད་ཟེར་ན་ག་རེ་ཅིག་བྱེད་དགོས་འདུག་ན་རང་བཙན་སྐོར་ཡིན་ན་རེད། ཆོས་ཀྱི་སྐོར་ལ་འགྲེལ་བཤད་རྒྱག་དགོས་ན་རེད། ག་རེ་ཡིན་ན་ང་ཚོ་འདི་གནང་བསྡད་ཀྱི་ཡོད། ནམ་རྒྱུན་ནི་ཨ་ནི་པདྨ་ཅིག་ཡང་ན། आप हमारा गुरु लोग आए हैं, आपके बारे में हमने बताया है। तो पम्मे इनका नाम है। इनका जो परेशानी था सिटी मार्केट के लगने की वजह से, ये खुद अपने सुबह शाम यही कहते हैं कि आप लोगों के आने से मेरे तो भाग्य खुल गया। तो फिर मैं आप लोगों को यही कहता हूँ कि भाग्य आप लोगों को वहाँ हमने नहीं खोला है। हमारा दलाई लामा जी सबसे बड़ा दलाई लामा जी पूरा विश्व में उनका नाम है, तो ऐसे ही तो नाम नहीं आता। उनके प्रवचन के अनुसार हम लोग जितना हो सके मदद करने की कोशिश करते हैं, किसी के दुख दूर करने की कोशिश करते हैं। दुख जो है जीवन है, तो दुख और सुख तो आते रहते हैं, उतना तो हम नहीं कर पाएंगे। फिर भी हमारा चिप्टी मार्केट का ये असूल रहा है कि किसी को दुखी नहीं देख सकता। खुद दुख झेल लेंगे, लेकिन उसके दुख में हम साथ देने की जरूर कोशिश करते हैं, ये कहना चाहता हूँ। तो फिर सभी तिब्बती मार्केट की ओर से जो आपने तिब्बती कल्चर को ध्यान करते हुए, विश्वास करते हुए आपने किया है, ये हमें बहुत अच्छा लगा। जैसे आपने आज चाय बनाया, पकौड़ा दिया, तो ये बहुत बड़ी बात है। आपने सोचा है, दिया है, तो हमारा गुरु जी का कृपा, हम सबका दुआ आपके साथ हमेशा रहेंगे और आप दिन दुगनी रात चौगुनी करते रहेंगे, ठीक है, बढ़ते रहेंगे। तो आपको धन्यवाद देता हूँ मैं अपनी गुरु जी से। आप आशीर्वाद ले लो सबसे। और ཨ་ནི་གཉིས་པ་དེ་ང་ཚོ་གི་དེ་ཚོགས་པ་ནང་ལ་ད་ང་ཚོ་གི་ཡུ་ཊུབ་པར་གཉིས་གསུམ་ཅིག་ཡོད་རེད། སྙིང་རྗེ། ད་ལོ་འགོ་བཙུགས་ནས་ལོ་ཁ་ཤས་ཤིག་འགྲོ་གི་འདུག་ཁོ་ཚོ། ཨ་ནི་གང་མང་མང་ཁྱོད་ཚོ་རྒྱ་གི་གཟིགས་ཀྱི་ཡོད་རེད། ཡུ་ཊུབ་དེ་ཚོ་རེད་བ། ང་ཚོ་རྒྱ་གི་ཀེན་གི་ཕོ་གསར་གཉིས་ཀྱི་ཆེད་དུ་འདུག་དེ་ཚོ་ལ་དོ་སྣང་གནང་ནས་གནས་སྟངས་ཡག་པོ་དེ་ནས་ཁོ་ཚོས་གསལ་བཤད་གནང་འདུག་ན་དེ་ཚོ་སབ་སི་ཀ་རེབ་བྱས་དང་ཨ་ནི་ཤེར་བྱས་དང་དེ་ཚོ་དཔེ་གལ་ཆེན་པོ་རེད། རེད་བ། ག་ཟེར་ན་ང་རང་གི་མར་ཀེཊ་གི་སྐོར་ལ་ག་རེ་བཤད་འདུག་བརྙན་ཐུང་ག་རེ་བླུགས་འདུག་འོ་མི་མང་ཆེ་ལ་ཕན་ཡས་རེད་འདུག་ག་རེ་འདུག་དེ་འདྲ་ཅིག་ད་ང་ཚོ་དབྱེ་བ་ཕྱེ་ཐུབ་རེད་བ། ཨ་ནི་ཡང་ལྟ་ཡས་དེ་འདྲ་ཡོད་རེད། དེ་འདྲ་ལྟ་བྱས་ན་ཁོ་ཚོ་ཕོ་ལོ་ཝར་རག་འགྲོ་གི་རེད་བ། ཡིན་གཅིག་མིན་གཅིག་ལའིཀ་སྤྲད་དགོས་འདུག་མི་འདུག་དེ་རང་ཚོ་གཟིགས་ཀྱི་རེད་བ། ལའིཀ་སྤྲད་ས་དེ་ལ་100%སྤྲད་དགོས་རེད་ཟེར་ཞུ་གི་ཡོད། ལགས་སོ། ཨ་ནི་དགུ་པའི་ལྷ་བབས་དུས་ཆེན་དེ་ལ་ད་ང་ཚོ་ཡུ་ཊུབ་པར་གས་གསུང་གི་འདུག་འགྲེལ་བཤད་རྒྱག་མཁན་ཞེ་དྲག་བྱུང་མ་སོང་། ང་ཚོ་ཡུ་ཊུབ་ཅིག་བཟོ་ན་དཀའ་ངལ་འདུག་ད་ང་ཚོ་ཤེས་པ་དེ་ལ་ང་ཚོ་འདི་རེད། ང་ཚོ་ནང་པ་ཅིག་ཡིན་པ་ཆ་ལ། ད་སྟོན་པ་བཅོམ་ལྡན་འདས་ཀྱིས་མི་ཡུལ་ལ་སླེབས་ནས་ག་ཚོད་དཀའ་ངལ་རྒྱག་ཡིན་པ་དེ་མིན་པ་དེ། ཨ་ནི་དེ་ཁོང་གི་ལམ་སྟོན་དེ་དེ་རང་ནི་ཁོང་གི་སློབ་སྦྱོང་དང་ག་རེ་ཡིན་ན་ད་དེ་འདྲའི་མི་ཡུལ་ནང་སླེབས་ནས་རག་རེད་བ། ཨ་ནི་ཏང་ལྷ་ཡུལ་ནས་ཕེབས་ནས་འོང་དུས། ད་ག་ཚད་མི་ཡུལ་ནང་སླེབས་ནས་ཨ་ནི་དེ་དཀའ་ངལ་དེ་བྱུང་བ་དང་ཁོ་ར་དེ་ལ་ཕ་མ་དང་ཐམས་ཅད་ལ་ཐུགས་རྗེ་ཆེ་ཞུ་རེད་ཟེར་དེ་འདྲ་ཞིག་གསུང་གི་འདུག་ང་རང་ཤེས་པ་དེ་ནི་དེ་ཡིན། ཨ་ནི་ལྷ་བབས་དུས་ཆེན་དེ་གལ་ཆེ་ཤོས་ཅིག་ག་རེ་ཟེར་ན། ད་ལྟ་འདི་ནང་ལ་གསལ་བཤད་གནང་སོང་། མཆོད་པ་རྒྱག་ཡས་འདྲ་པོ་དང་ཨ་ནི་ཆང་ཨ་རག་གཏོང་ཡས་འདྲ་པོ་དང་ཕྱུ་པ་རྒྱག་ཡས་དང་དེ་འདྲ་ཁྱོན་ནས་མ་རེད། ཕྱག་ཆུང་བའི་ལག་པ་ཚང་མ་ཅིག་ག་ཅིག་མཉམ་ཆུང་ཅིག་ལ་ཁ་ལག་སྤྲད། དེ་དེ་བྱེད་བསྡད་ན་ཨ་ནི་སྟོན་པ་བཅོམ་ལྡན་འདས་ཀྱི་ལམ་སྟོན་དེ་ནང་ཏོག་ཙམ་སླེབས་ཀྱི་ཡོད་རེད་བསམ་གྱི་འདུག་གང་ལྟར་ད་ང་ཚོ་སླེབས་ཡས་ཅག་སྐོར་ཡོད་མ་རེད། ཡིན་ན་འགྲོ་སྟངས་དེ་ག་རེད་བ། སྐུ་ཞབས་རྣམ་པ་ཚོ་ག་བུ་ག་ཚོད་ཅིག་ཆོས་ཀྱི་སྐོར་ལ་འགྲེལ་བཤད་གནང་ན་དེ་ག་རེད་བ། སེམས་པ་བཟང་པོ་བྱེད། ཁ་ངན་ཚིག་ངན་དེ་བེད་སྤྱོད་མ་བཏང་ཟེར་བ། ཨ་ནི་མི་ལ་ཕན་མ་ཐོགས་ན་གནོད་མ་སྐྱེལ། འདི་ང་ཚོ་ནང་པ་ན་ཡོད་རེད། འོ་འདི་གཅིག་ག་མ་ནི་ཅོ་ཅོ་གི་བཤད་ཐུབ་ས་མ་རེད། རེད་བ། ཨ་ནི་སྐུ་ཞབས་རྣམ་པ་ཚོ་གི་ནི་འགྲེལ་བཤད་རྒྱག་གི་ཆ་སོ་ད་ཀྱི་བེད་ཙམ་མ་ད་དུས་ཚོད་ཞེ་པོ་བཀག་ན་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ཨ་ནི་སྐུ་ཞབས་རྣམ་པ་ཚོ་ད་ལྟ་ང་ཚོ་གི་གྲོས་ཆོད་བཏང་གི་རེད། གྲོས་ཆོད་དེ་སྒྲོལ་མ་རྒྱས་པ་དེ་བཏང་དུས་ཨ་ནི་དུས་ཚོད་དེ་སྒུག་འདུག་ཨ་ནི་སྐུ་ཞབས་རྣམ་པ་ཚོ་དགོང་དག་ཕེབས་ཡས་རེད་ཤག་དུས་ཚོད་ཞེ་དྲག་མ་བཀག་བྱེད་རེད་བ། ཨ་ནི་ང་ཚོ་དེ་ནི་ཡར་ཕེབས་གནང་ལ། ཨ་ནི་ཐམས་ཅད་ལ་སྐྱིད་པོ་ཡོང་བ་དང་བཀྲ་ཤིས་ལོ་ལེགས་ཡོང་བ་སྨོན་ལམ་ཡོད། ང་ཚོ་འཐུས་མི་སྐུ་ར་ཚབ་བྱས་ནས་ཨ་ནི་རྣམ་རྒྱལ་ལ་དེ་གསལ་བཤད་དེ་གནང་ཡོད་ན་དེ་གནང་རོགས་བྱེད་ཟེར་ཞུ་ཡ་ཡིན། ལགས་སོ། སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡོད། ཐམས་ཅད་ལ་དཀའ་ངལ་དཔེ་ཡག་པོ་རྒྱག་སོང་། ཧེ་ལོ། ཨོ། ད་ཞེ་པོ་རང་ཚོ་ལ་ཡ་མེད་རེད་བ། དྲང་པོ་བཤད། ཨར་ཐན། ད་སྐུ་ཞབས་རྣམ་པ་ཚོ་ལ་ཚ་ཚ་ད་དེ་ཨམ་པ་ལ་ཀེན་ལ། ལ་ང་ད་སྒྲོལ་མ་འབྲས་ལྗོངས་དང་ད་ལྷ་བབས་དུས་ཆེན་ལ་ཕེབས་ཡས་ཀྱི་སྙིང་ཐག་པ་ནས་ཡ་ཐུགས་རྗེ་གནང་ཞུ་ཡ་ཡིན། གོང་དུ་ཞུ་ཡ་ཡིན། དེ་ནས་མི་མང་ཚང་མ་གི་ཧེ་དགོངས་དག་ཞུ་ཡ་ཡིན། ཚང་མ་རྐུབ་བཀྱག་བསྡད་རོགས། ང་རང་རྐུབ་བཀྱག་བསྡད་ཞུ་ཞིག་ཨོ་དེ་ནས་ད་ལྟ་ང་ཚོ་དེ་མ་དེ་མ་ཨོ་ཡ་ཚུ་རུ་འགྲོ་ང་འགྲོ་ང་དང་སྒྲོལ་མ་ལྷ་ཁང་མ་ཕེབས་རེད། དེ་རྗེས་ལ་དེ་དཔེ་ཆ་དུ་བ་བཞག་དེ་ཆ་ཚང་ཆ་ཚང་ཞུ་ལ་དེ་ནས་ཨོ་མཚམས་བཞག་ཡ་རེད། ཨོ་དེ་ཞུ་དུས་བྱུང་སོང་། ཟླ་བ་གཅིག་ལ་ཚོང་རྒྱག་ག་ལས་རེད། ཚོང་དུ་ཧུར་ཐག་པ་བཞག་དེ་འཆམ་པོ་ཅིག་ཞུ་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་ཨམ་པ་ལ་སི་ཊི་གི་ཚོགས་ཞོར་ལ་ཕེབས་རོགས་གྱིས། རྣམ་པ་བཞི་ཕེབས་རོགས། ཨ་ནི་ལྕགས་རྡོ་ཚན་པ་དེ་ང་ཚོ་ཆ་འགྲིག་པོ་ཅིག་ཆགས་སོང་། ཨ་ནི་རྣམ་རྒྱལ་ལ་ཕེབས་རོགས་བྱེད། ཨམ་པ་ལ་ཀེན་གི་འཐུས་མི་ཚོ་ཡིན་ལ། བསོད་ནམས་དངོས་གྲུབ་ལགས། བསོད་ནམས་དངོས་གྲུབ། ཕེབས་ཤོག་ ཨ་ནི་ང་ཚོ་ཨམ་པ་ལ་ཀེན་གི་འཐུས་མི་ཚོ་བསོད་ནམས་དངོས་གྲུབ་ལགས། རིགས་ཀྱི་ཉི་ཟེར་ཉིན་བྱེད་པའི་ཀུན་མཁྱེན་ཕྲིན་ལས་རྣམ་པར་ཉམས་པ་ཅན། འགྲོ་བའི་བླ་མ་ཆོས་ཀྱི་དཔལ་ལྡན་དང་། མཁྱེན་རབ་དབང་ཕྱུག་རྗེ་བཙུན་ཆེན་པོ། རྒྱལ་བ་གཉིས་པ་དཔལ་ལྡན་བསམ་ཡས་པའི་བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག། ད་དེ་ནས་ཡར་འགྲོ་བསྡད་ཡོད་དོ། ད་ནང་ཕྱི་ས་ལ་འགྲོ་བསྡད་ཡོད། ང་རང་ཚོ་དེ་ཁྲོམ་ས་ནས། ཨམ་པ་ལ། ང་ཚོ་ཨམ་པ་ལ་ཀེན་གི་ཨ་ནི་ས་གནས་འཐུས་མི། ཁྲོམ་ས་འཐུས་མི་རེད། ད་འདི་ཆུང་བདག་ཕེ་མི་ལི་ཡུ་ཊུབ་པར་འདི་ལ་སབ་སི་ཀ་རའིབ་བྱེད་རོགས་གནང་། གང་མང་མང་ཤེར་བྱེད་རོགས་གནང་ཞུ་ཡ་ཡིན། All the best. འདི་གང་མང་མང་བྱེད་རོགས་གནང་། འདི་ཨམ་པ་ལ་ཀེན་གི་འཐུས་མི་རྣམ་རྒྱལ་ལགས་ཡོད། འདི་པུ་ར་སྐོར་ར་རྒྱབ་བྱས། ཨ་ནི་ང་རང་ཚོ་ཁྲོམ་ས་ནང་ལོགས་ལ་རེས་བྱས། འདིའི་རྗེས་ལ་ཨ་ནི་ང་རང་ཚོ་ཀོ་ལི་ནང་ལོགས་ལ་སླེབས། ད་འདིའི་རྗེས་ལ་ང་རང་ཚོ་སྒྲོལ་མ་ལྷ་ཁང་ལ་ནི་ཕར་དེ་བྱས། ཨ་ནི་ཞབས་ཕྱི་དེ་ཚིག་སྐུ་ཞབས་རྣམ་པ་ཚོ་གིས་གནང་གི་རེད། དེ་རིང་ག་ཅིག་ལྷ་བབས་དུས་ཆེན་ག་ཅིག་ང་ཚོ་ད་ང་རང་ཚོ་ད་ལོ་མི་མང་དཔེ་མང་པོ་འདུག། ད་དེ་རིང་དཔེ་ཡག་པོ་བྱུང་སོང་། ད་དེ་རྣམ་པ་ཚོ་ད་འབྲས་སིལ་ཡོད་རེད། ད་ཇ་བོད་ཇ། ཨ་ནི་ཇུས། དེ་འབྲས་སིལ་ཟ་མཁན་མི་མང་དེ། ཨོ་འབྲས་སིལ་བྱས། ཨ་ནི་ཇ་བོད་ཇ། ཨ་ནི་ཇུས་ཨིན་དེ་བཏུང་ཡ་ན་ཕེབས་ཤོག། རྣམ་པ་ཚོ་ཕེབས་ཤོག། རྣམ་པ་ཚོ་ད་དེ་རིང་གི་བརྙན་ཐུང་ད་ག་རང་ལ་མཚམས་བཞག་ཡ་ཡིན། རྣམ་པ་ཚོ་ཚང་མ་ལོ་ལ་སྤྲོ་པོ་ཡོང་བའི་གི་རེ་བ་ཡོད། ངའི་ཅེ་ནལ་འདི་སབ་སི་ཀ་རའིབ་བྱས་མེད་ན་ཡིན་གཅིག་མིན་གཅིག་སབ་སི་ཀ་རའིབ་བྱེད་གནང་རོགས་བྱེད། ཤེར་བྱེད་གནང་རོགས་བྱེད། ད་ནེག་སི་ཊི་བི་ལོག་འདི་ཨམ་བ་ལ་སི་ཊི་གི་ཨ་ནི་ད་ཨོ་པ་ནིང་བྱས་རེད། ད་འདི་ག་ཅིག་བརྙན་ཐུང་ཅིག་སླེབས་ཀྱི་རེད། རྣམ་པ་ཚོ་སི་ཊེ་ཊུན། ཨ་ནི་ལགས་སོ། ཨ་ནི་ཐུགས་རྗེ་གནང་། བོད་རྒྱལ་ལོ།